ང་ལ་དེ་ལ་ཕལ་ཆེར་ངས་ད་དེ་ལ་སྡུག་པ་ཡིན་ས་རེད། ད་ང་ད་ལྟ་ལབ་ན་འགྲིག་མ་རེད་སྙིང་རྗེ། དེ་ལ་སྡུག་པ་ཡིན་ས་རེད། ཨ་ཕོ། ཁྱོད་ནི་རྦད་དེ། པེ་ཤག་ད་འགྲོ་སོང་ད་ཡིན་ད་ཡིན་རེད་བ། དེ་སྙིང་རྗེ་ངའི་ཨ་མ་ལགས་ཁོ་ཚོ་པེ་ཤག་ཞེ་དྲག་ཡོད་མཁན་དེ་མ་རེད། ངས་འཇོག་ཚ་ཤོས་ཅིག་ལ་ཡ། ང་ཚོ་བེག་ལ་འདྲ་པོ་ཅིག་ཡོད་རེད། བེག་ལ་ཅིག་རེད་ཟས་ཁང་ནང་ལ་བཀལ་ནས་བཞག་གི་རེད། ཨ་མ་ལགས་པེ་ཤག་འོ་དེའི་ནང་ལ་བཞག་གི་འདུག་བ། ཨ་ནི། ཅོ་ཅོ་གིས་འདི་ཧ་གོ་གི་འདུག་བ། ཨ་མས་ཉི་མ་གཅིག་མི་དེ་ནས་པེ་ཤག་དེ་བཏོན་ཁྱེར་བྱས་ལྡི་ལི་ལ་མར་འགྲོ་ཤག་ད་ཡིན་མིན་ནི་ཕྱིར་ར་སི་བསྡད་ཡ་རེད་བ། ཨ་ནི་དགའ་རོགས་བྱེད་ནས་ནི་འདི་བྱེད་དོ། ཨ་མས་ཀྱིས་ང་ལ་ཡ་པེ་ཤག་རྒན་ལགས་པེ་ཤག་དགོས་གནང་མཁན་ནི་ང་ལ་ཡོད་ད་ས། ངས་པེ་ཤག་གང་ག་ཨ་མ་རྩིས་སྤྲད་བཞག་དགོས་རེད། གླ་ཆ་རག་དེ་ཚང་མ་རྩིས་སྤྲད་བཞག་དགོས་རེད་བ། ནི་རྒན་ལགས་པེ་ཤག་མི་དགོས་པས་ས། པེ་ཤག་མི་དགོས་ཟེར་ལབ་ཡིན། ང་པེ་ཤག་དགོས་ན་ཡོད་མི་གི་ནང་ལ་ཡོད་རེད་ས། ཨ་ཕ་གི་ནང་ཨ་ཡོད་ན་ཟེར་ལབ་ཡིན། ཡོད་རེད་ས། ཨ་ནི་ང་གཉིས་བལྟས་ཡིན་པ་མི་འདུག་བ། བྱས་ཙང་གི་ངེད་ཀྱི་སྤུན་ཀྱག་འོ་དེ་འདྲས་དཔེ་དཀའ་ངལ་ཆེན་པོ་བྱུང་བ་རེད། དེ་ལོ་གཅིག་གཉིས་མ་རེད་ད། དཔེ་ལོ་མང་པོ། ད་དཔེ་ཡག་པོ་ཞེ་པོ་ཆགས་སོང་། འོ་ད་ལྟ་ཡག་པོ་ཞེ་པོ་ཆགས་སོང་མ་གཏོགས་ད་དཔེ་སྡུག་པོ་ཞེ་པོ་དང་ད་ལྷག་པར་དུ་ངའི་ཨ་མ་དང་ང་གཉིས་ལ། ཁོ་ཚོ་ད་སོ་སོ་ལ་ཁྱོད་མ་དགའ་མཁན་ཚོ་དཔེ་ཁོ་འབྲེལ་བ་ཁོ་རང་བྱེད་ཀྱི་མི་འདུག་བ། ཨ་ནི་ང་རང་ང་ཚོ་མི་ཚེ་སྐྱེལ་བར་ཟེར་ད་འདི་མཉམ་དུ་ཕྱིན་ན་ང་ནི་མི་ཚེ་མ་སྐྱེལ་བ་ཆགས་ཡ་ཉེན་ཁ་འདུག་ཟེར། སེམས་པ་བཏང་སྟངས་མེད་པ་ཆགས་ཡ་ཉེན་ཁ་འདུག་ཟེར། ང་ཚོ་དེ་རེད་དུ་ཇུས་གཏོགས་བྱེད་ཀྱི་མེད་ཟེར། ད་ང་གཉིས་ཨ་མ་བློས་བཏང་ཐུབ་མི་འདུག་བ། ཨ་མས་བློས་བཏང་ཐུབ་ཡ་སྐོར་ཡོད་མ་རེད། ཨ་མ་ཡག་པོ་ཞེ་པོ་ཅིག་ཡོད་པ་དེ་བཏང་ཐུབ་ཀྱི་རེད། ཨ་ནི་ངས་ཀྱི་ཨ་མའི་དཔུང་རོགས་འདྲ་བོ་བྱས་བྱས་ཨེ་འདྲ་འདྲ་ཞིག་མཚམས་མཚམས་ལ་བལྟས་ཅ་ལག་བཏང་གི་མེད་འགྲོ་བསམ་ཡ་འདྲ་བོ་དེ་རེད། ད་ག་འདྲ་འདུག་འདུག་བྱས་ནས་མཐའ་མ་ཡག་པོ་ཆགས་སོང་། མཐའ་མ་ཡག་པོ་ཆགས་སོང་། དེ་ཕར་ཕྱོགས་དེ་བསམ་བློ་འཁོར་གྱི་འདུག་ཨ། ཨོ་ད་ང་ལ་ངའི་དོན་དག་ལ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་བསམ་གྱི་འདུག་ཨ། ངའི་དོན་དག་ལ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ངའི་ཨ་མ་དེས་ང་ལ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ངའི་སྤུན་ཀྱག་དེས་ང་ལ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་དེ་ངས་ཁོ་ཚོ་ལ་དཀའ་ངལ་རྐྱང་རྐྱང་སྤྲད་ཀྱི་འདུག་བསམ་བློ་འདི་འཁོར་སོང་ས། བསམ་བློ་འདི་འཁོར་བྱུང་ས། ཨ་མ་ལོ་གཅིག་མ་རེད་གཉིས་མ་རེད་ད་ངས་པེ་ཤག་འཕྲོ་བརླག་བཏང་པ་ད་ཡིན་ད་ཡིན། ད་ནང་མི་ཚོ་མ་སྐྱིད་པ་བཟོས་ནས་འདི་ནང་ནས་ངའི་ཨ་མ་དང་ངའི་སྤུན་ཀྱག་དེ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ཨ། ད་ང་འདི་ད་དཔེ་ངས་ཞེ་པོ་ནོར་ཤག་བསམ་ནས་ད་ང་ཁོང་ཚོ་ལ་ཕན་ཐོགས་བྱེད་མ་ཐུབ་ན་ང་ད་དེ་འདྲ་བྱས་ན་འགྲིག་ས་མ་རེད་བསམ་པ་དེ་བསམ་བློ་འཁོར་སོང་ས། ཨ་ནི་དེ་ག་མི་བཟའ་ཟླ་ཡག་པོ་ཅིག་ཁ་ཐུག་སོང་ཨ། ཨ་ནི་བཟའ་ཟླ་ཡག་པོ་ཅིག་ཁ་ཐུག་དེ་བཟའ་ཟླ་དེ་དང་ང་ཚོ་ཕྱོགས་གཅིག་ལ་བསྒྲིལ། ཨ་ནི་ཁ་གཏད་བཅག་ནས་རྦད་དེ་གཙང་མ་ཆོད་རེད། ད་ཅིག་ག་རེ་ཟེར་རེད། རླུང་རྟ་རྒྱུག་པ་ཟེར་ནས་མི་འདུག་དཀའ་ལས་བརྒྱབ་པ་ཟེར་ནས་མི་འདུག་བསམ་བློ་བེད་སྤྱོད་བཏང་པ་ཟེར་ནས་མི་འདུག་ག་འདྲ་ད་གཙང་མ་གཙང་རྐྱང་ཆགས་སོང་ཞེས་ད་རྦད་དེ། དེ་འདྲ་དེའི་སྐབས་ད་རེ་བ་ཞེ་དྲག་ཡོད་མ་རེད་ད་དཀོན་མཆོག་གསུམ། ཅིག་དེ་གྲུབ་འབྲས་འདྲ་བོ་ཐོན་སོང་མིན། ད་བརྩེ་བས་མ་ལུས་ཡ་དེ་གལ་ཆེན་པོ་རེད་ཤག་མི་སྐྱོ་བོ་ཆགས་དུས་ཙམ་ཙམ་ལུས་རྒྱུ་ཡོད་མ་རེད། སོ་སོའི་སྤུན་ཀྱག་ཡིན་ན་འདྲ་འདུག་མི་སྐྱོ་བོ་ཡིན་ན་འདྲ་འདུག་སེམས་ཀྱི་ནང་བརྩེ་བའི་ཐོག་ནས་ལུས་ཡ་ཁྱོན་ནས་ཡོད་མ་རེད། སྤྱོད་པ་ངན་པ་ཡིན་ན་དེ་ལས་སྙིང་རྗེ་སྙིང་རྗེ་གི་རེད་བ། དེ་ལས་སྙིང་རྗེ་གི་རེད་ད་དཀོན་མཆོག་སྙིང་རྗེ་ད་བས་དེ་ལ་ངས་རོགས་པ་མ་བྱས་ན་དེ་བྱེད་མཁན་ཁྱད་མི་འདུག་ཨ་ཟེར། ད་ངས་བྱས་ན་མ་གཏོགས་འགྲིག་གི་མ་རེད་ཟེར་ན། ངེད་ཀྱི་མ་རྒན་སེམས་ཅན་ཐམས་ཅད་ནང་གི་གཅིག་རེད་ཟེར་རེད་བ། ད་ང་ད་ལན་འདི་མ་བྱས་ན་འགྲིག་གི་མ་རེད་བསམ་ནས་བས་སོ་སོའི་སེམས་ནང་ལ་བས་དེ་ཐག་ཆོད་ནས་བྱེད་དགོས་རེད། ཁོ་འགྱུར་བ་ཐེབས་ན་ཡག་ཤོས་རེད་བ། འགྱུར་བ་མ་ཐེབས་ན་སོ་སོ་འགྱུར་བ་ཁྱོན་ནས་ཡོད་མ་རེད་བ། དེ་འདྲ་ད་བས་དེ་བྱེད་དགོས་རེད། ང་ནི་འདི་ང་རང་ལངས་ཕྱོགས་རང་ཡིན། དཀའ་ལས་ག་འདྲས་ཅིག་ཐུག་ནའི་མཚན་ལ་འགྲོ་དགོས་ཡིན་ན་འདུག་ཉིན་ལ་འགྲོ་དགོས་ཡིན་ན་འདུག་ཅིག་ཁ་ལག་འདྲ་ཅིག་ཟ་གི་ཟ་གི་ལ་གཡུག་བྱས་འགྲོ་དགོས་ཡིན་ན་ཁྱད་ཁྱད་མ་རེད་བ་དེ། ཨ་མ་ལགས་ཡོད་པའི་སྐབས་ལ་ཨ་མ་ལགས་ཏོག་ཙམ་སེམས་ཁྲལ་འདྲ་པོ་ཡོད་རེད་སྙིང་རྗེ། ད་ཨ་མ་ཟེར་ན་སྤུ་གུ་དེ་ཚོ་སེམས་ཁྲལ་དཔེ་ལོ་80 96་བར་དུ་བཞུགས་རེད། 96་བཞུགས་ནས་ད་དུང་སེམས་ཁྲལ་ཡོད་རེད། མི་ཚང་མར་རྒན་ལགས་སླེབས་སོང་ངས། ནང་མི་ཚང་མར་སྐད་ཆ་རྒན་ལགས་སླེབས་སོང་ངས། རྒན་ལགས་སླེབས་སོང་ངས། དཔེ་ང་སླེབས་སླེབས་པ་གཉིད་ཚིག་ཁུག་གི་མ་རེད། དེ་གི་ད་ཞེ་པོ་ཅིག་སྔ་སེ་སེ་ལོག་ཡོང་དགོས་ཅིག་འདུག་ཨ། མི་ལ་ཕན་ཐོགས་བྱས་ཟེར་གལ་ཆེན་པོ་ཞིག་རེད། ད་སོ་སོ་ལ་སྐྱིད་པ་དགོས་ཀྱི་འདུག་ན་མི་ལ་ཕན་ཐོགས་བྱེད་དགོས་རེད། ད་ལྟ་འདི་ན་རེད་བ། རང་གཅེས་འཛིན་བློས་བཏང་། མི་ལ་ཕན་ཐོགས་བྱེད་དུས་རང་བློས་བཏང་དགོས་རེད་བ། འདི་བྱས་སོང་ན་སྐྱིད་པ་ཟེར་དེ་དངོས་གནས་ཁོ་རང་ཡོང་ཐག་ཆོད་རེད་ད། དཔལ་འབྱོར་ཐོག་ནས་ག་རེ་ཡིན་ན་མེད་ན་ད་ལྟ་སེམས་ནང་ལ་དཔེ་སྐྱིད་པ་ལ་དཔེ་ག་བ་སླེབས་ན་སྐྱིད་སིང་ངེ་བསྡད་ཅིག་ཡོང་གི་རེད། དེ་བསླབ་བྱ་གལ་ཆེན་པོ་རེད་དོ། ད་འདི་འགྲིག་སོང་། བློ་བཟང་ཚར་སོང་། ག་ཚོད་པོ་ཚར་རེད་ད། བཞི་པ་ཚར། ང་ལས་བཞི་པ། ད། འོ་ད་བདག་ལ་གཞན་གྱིས་ཕྲག་དོག་གིས་ཟེར་ཏེ། དེ་ལབ་ཚར་རེད་པ། འོ་དེ་འགྲིག་པ་བྱས། དྲུག་པ་དེ་གང་ལ་བདག་གིས་ཕན་བཏགས་པ། རེ་བ་བྱས་པ་གང་ཞིག་ཤིན་ཏུ་མི་རིགས་ནི། བཤེས་གཉེན་དམ་པར་བལྟ་བར་ཤོག་ཟེར། འོ། བཟོད་པ་སྒོམ་ཡས་ཟེར་དེ་ཚོ། སོ་སོ་ལ་གནོད་པ་སྐྱེལ་མཁན་ཞིག་དང་སྤྱོད་པ་ངན་པ་ཅན་སོ་སོ་གནོད་པ་སྐྱེལ་མཁན་བྱུང་ན་བཟོད་པ་སྒོམ་ཡས་འདུག་བ། ད་མི་ཚང་མ་ལ་ཡག་པོ་ཡོད་ན་བཟོད་པ་སྒོམ་ཡས་གལ་མི་འདུག་བ། ར་ད་སྤྱོད་འཇུག་ནང་ད་ག་ལ་གསུངས་ཡོད་ད། ད་ཕ་གི་ལ་མི་དེ་ཚོ་སྤྱོད་པ་ངན་པ་ཅན་སོ་སོ་ལ་རྦད་དེ་སྡུག་པ་འདྲ་པོ་བཤད་མཁན་བྱུང་ན་ད་དེ་བཟོད་པ་སྒོམ་ཡས་ཀྱི་དགེ་རྒན་ཡག་ཤོས་དེ་རེད། རེད་བ། འོ་དེ་བཟོད་པ་མ་སྒོམ་པ་བྱས་རྒྱབ་འདྲེ་རྒྱབ་པས་རྩེ་རྒྱབ་ཁོ་མི་དེ་ངའི་མིག་གིས་མཐོང་ས་ལ་མ་ཡོང་ཟེར་ལབ་ན་ཨ་ནི་བཟོད་པ་སྒོམ་ཡས་ཀྱི་གོ་སྐབས་ཁྱོན་ནས་ཡོད་མ་རེད། བྱམས་པོ་བྱེད་མཁན་ལ་བཟོད་པ་ག་རེ་སྒོམ་ཡས་ཡོད་རེད། རེད་བ། བྱས་ཙང་དེ་སོང་ཙང་དེ་ཚོ་འདི་དཔེ་དེ་དཔེ་གལ་ཆེན་པོ་འདུག་དགོངས་པ་བཞེས་དང་རེད་བ། སོ་སོའི་གི་ཞེ་པོ་ཅིག་བྱམས་པོ་བྱེད་ག་བྱས་ཕན་ཐོགས་བྱེད་ག་བྱས་རེད་བ། ད་མང་ཆེ་སེམས་ནང་ལ་ཡ་ངས་ཡག་པོ་ཞེ་དྲག་བྱས་དེ་ཉི་མ་གཅིག་ང་ལ་དྲིན་ལན་ད་འཇལ་གི་རེད་བསམ་པ་ཅིག་ཡོད་རེད་བ། ད་དྲིན་ལན་འཇལ་ཡག་གི་ཚབ་ལ་ཡ་དེ་ལས་སྡུག་པ་ཅིག་བྱས་ན་རྩིག་པ་མ་ཟ་བ་བྱས་སྙིང་རྗེ་ཟེར། ཨ་ནི་དཔེ་དུ་སྦྱར་དུ་དུ་ཨ་མ་དེ་ཚོ་ཨ་མ་དེ་ཚོ་སྤུ་གུ་ཆུང་ཆུང་ཡོད་རེད་བ། སྤུ་གུ་ཆུང་ཆུང་ཚོ་ཨ་མས་གི་བྱམས་པོ་བྱས་དེ་གི་བྱས་ན་སྤུ་གུ་དཔེ་ཉལ་རོགས་མ་བྱས་ནས་རེད་བ། འཕག་འཚག་གློད་ངུས་རེད་བ། ཨ་ནི་ཨ་མ་ལ་གདོང་རྒྱག་ཞུས་བྱེད་ཀྱི་རེད་བ། ད་དུང་ཨ་མས་གི་ག་དེ་དེ་དེ་ད་གཡུག་བཞག་ཤོག་ཟེར་གཡུག་མ་རེད་བ། ཁྱུག་ཙམ་གྱི་རིང་ལ་ཨ་མ་རྩིག་པ་ཟ་ནི་ཟ་རེད་མ་གཏོགས་གཞན་གང་ལྟར་སྤུ་གུ་དེ་ཡང་བསྐྱར་ཚུར་བདག་པོ་རྒྱག་གི་རེད་བ། དེ་ནང་བཞིན་བྱས་ནས་སོ་སོ་ལ་མ་དགའ་བྱེད་མི་ཚོ་ལ་ག་དུས་ཡིན་ནའི་བརྩེ་བས་བློས་བཏང་རྒྱུ་ཡོད་མ་རེད། བརྩེ་བས་བློས་བཏང་རྒྱུ་ཡོད་མ་རེད། ག་རེ་ཟེར་བརྩེ་བས་བློས་བཏང་ན་དེ་ནི་སོ་སོ་སྐྱོ་རུ་ཕྱིན་པ་རེད། སོ་སོ་སྐྱོ་རུ་ཕྱིན་པ་རེད། སོ་སོ་སྡུག་ཏུ་ཕྱིན་པ་རེད་བ། ཕར་ཕྱོགས་དེ་ནི་ད་དེ་རོགས་པ་མ་བྱས་པ་དེ་གི་གནོད་ཀྱི་ཡོད་རེད། དེ་ནི་གྱོང་ཆེ་ཤོས་སོ་སོ་ལ་རག་གི་ཡོད་རེད། ཕར་ཕྱོགས་དེ་ལ་བྱམས་བརྩེ་སྒོམ་མ་ཐུབ་པ། ཕར་ཕྱོགས་དེ་ལ་བཟོད་པ་སྒོམ་མ་ཐུབ་པ། ཕར་ཕྱོགས་དེ་རོགས་པ་བྱེད་མ་ཐུབ་པ་དེ་གི་གྱོང་ཆེ་ཤོས་དེ་སོ་སོ་ལ་རག་གི་ཡོད་རེད་བ། བདག་ལ་གཞན་གྱིས་ཕྲག་དོག་གིས། བཤེས་བཀུར་ལ་སོགས་མི་རིགས་གྱོང་ཁ་རང་གིས་ལེན་པ་རྒྱ་གར་གཞན་ལ་དབུལ་བར་ཤོག་ཨ་ནི་སོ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 ་བདེན་པ་ཡིན་ཟེར་དག་དེ་ཞེ་པོ་བྱེད་དགོས་མ་རེད། ལས་རྒྱུ་འབྲས་ཀྱི་ཐོག་ནས་ཁྱེད་བསླུ་བ་ཡོད་མ་རེད་བ། གཞན་ད་འགའ་ཤས་ད་ཅིག་དེ་འདྲའི་ཐོག་ལ་རྒྱབ་འདྲེ་རྒྱག་མཁན་མང་པོ་ཡོང་གི་འདུག་བ། ང་འགྲིག་ཡོད་ཟེར་ཁོ་ནོར་སོང་ཟེར། ཡང་ཁོ་འགྲིག་ཡོད་ང་ནོར་སོང་ཟེར། དེའི་བར་ལ་རྒྱབ་འདྲེ་ཞེ་པོ་བརྒྱབ་ནས་རྩོད་པ་ཆུང་ཆུང་ཆེན་པོ་ཞིག་ཡོད་མ་རེད། ཁོ་ཆེན་པོ་ཞེ་པོ་བཟོས་ནས་རེད་བ། འོ་དེའི་རྦད་དེ་ད་དེའི་སྒང་ལ་ཨ་ནི་རྩོད་པ་ཆེན་པོ་བཟོ་ཡ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད་བ། ཁོང་ཁྲོ་གིས་བྱེད་ཀྱི་ཡོད་རེད་བ། ཨ་ནི་ང་རང་ཚོ་ཁོང་ཁྲོ་ལ་ཡ་ས་ལབ་པ་གཅིག་པ་རེད། ཁོང་ཁྲོ་ལངས་ནས་མི་ལ་ཡ་གནོད་པ་སྐྱེལ་རྒྱབ་འདྲེ་རྒྱབ་བྱས་སོང་ན་ཨ་ནི་ཁོང་ཁྲོ་བཀའ་བཏང་ཨ་ནི་དེ་ལ་ཉན་ནས། Yes sir, you are very kind person རེད་བ། འདི་ལབ་པ་གཅིག་པ་གཅིག་རྐྱང་རེད། ཨ་ནི་སི་ཊུ་པིཌ་རེད་བ། ད་ཀུན་སྤྱོད་འོ་འདི་ལ་ད་ཁོང་ཁྲོ་གི་དུས་མི་གཞན་དག་ཚིག་སྡུག་ཅག་ལབ་གྲབས་ཅིག་གནང་བ་སྐད་ད་ཁྱེད་རང་ཚོད་ཟིན་མ་གཏོགས་ཟེར། ཁྱོད་ད་ལྟ་བར་དུ་ང་ལ་གནོད་པ་མང་པོ་བསྐྱལ་སོང་། ད་ངས་ཁྱེད་རང་ཁ་ལ་ཉན་གྱི་མེད་ད་ཟེར། ང་རྗེ་བཙུན་པ་དེ་ཅིག་ག་ས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བཟོད་པ་སྒོམ་ཡས་བསླབ་ཡོད་རེད་ཟེར། ང་བཟོད་པ་སྒོམ་གྱི་ཡིན་ཟེར། ཁྱེད་རང་ཁ་ལ་ཉན་གྱི་མེད་ཟེར་གསུང་རྐྱང་བྱེད་དགོས་རེད། རེད་བ། འོང་། དེ་ཁེ་བཟང་ཞེ་པོ་ཅིག་རེད། སོ་སོའི་སེམས་ལ་ཞི་བདེ་ཡོང་ཡས། མ་འོངས་པ་ལ་ཡང་བཟོད་པ་སྒོམ་ཡས་ཀྱི་ཉམས་ལེན་ཡག་པོ་ཡོང་ཡས། ཨ་ནི་མི་གཞན་དག་ལྟ་བསྡད་ན་ཨ་མོ་ཟེར་གྱི་རེད་བ། མི་ལྟ་ནས་ཨ་མོ་དེ་མི་དེ་སྡུག་ཅག་ཏུ་ལབ་སོང་ནས་ཁོ་ཚོ་དོན་དུ་མི་ཡག་པོ་ཞིག་བསྡད་སོང་ན་ཁོ་ཚོ་དཔེ་ཡག་པོ་འདུག་ཟེར། ཨ་ནི་མི་གི་ཆ་བཞག་ཡས་རུ་ཆགས་ཀྱི་རེད་བ། འོ་དེ་འདྲ་གི་ད་མི་གཞན་དག་སོ་སོའི་གི་ཕར་ག་ཚོད་ཐུབ་ཐུབ་ཕན་ཐོགས་བྱས་ནས་ད་དུང་ཚུར་གནོད་པ་སྐྱེལ་མཁན་བྱུང་སོང་ན་དེ་ལ་ཡ་དེ་ངས་རྦད་དེ་ཅིག་ག་ཚོད་དྲིན་ལན་འདྲ་པོ་འདུག་པ་བདར་མ་དགོས་བྱས། ངས་ཡག་པོ་བྱས་པ་ཁྱོད་ངོ་ཚ་ཡིན་འདུག་སྐད་སྤང་དགོས་ཟེར་ལབ་དགོས་མ་རེད། མ་ལབ་བྱས། འོ་ལབ་ཤོད་ས་རེད་པས། དེ་ཉི་མ་ཨོ་སི་ཏོ་ད་དེ་རིང་སང་ཨོ་སི་ཏོ། དེ་ནོར་རེད་ཤག་ནོར་ནོར། སྙིང་རྗེ་སྐྱེས་ནས་ཡང་ཕར་ཕྱོགས་དེ་འདྲ་སྡུག་ཅག་ལབ་ཀྱི་འདུག་ནས་ཡང་ཕར་ཕྱོགས་ལ་སྙིང་རྗེ་སྐྱེས་ནས་ཨོ་དེ་འདྲའི་འགྲེལ་བཤད་རྒྱག་ཡ་དེ་ད་དེ་རིང་སང་ཏིས་སྤྱོད་འཇུག་ཀློག་ནས་ས་རེད་ཏིས་ཨོ་རེད་ཨོ་རེད། ཨ་མ་སྤྱོད་འཇུག་ལག་པར་འཁྱེར་འགྲོ་འགྲོ་རེད། ཨ་ལས་མོ། སྤྱོད་འཇུག་དེབ་ཅིག་རྫོགས་ས་རེད། བསོད་ནམས་ཆེན་པོ་རེད་དངོས་གནས་བསོད་ནམས་ཆེན་པོ་རེད། དེབ་གསར་པ་ཅིག་འཁྱེར་འགྲོ་དགོས་ཟེར་རོ། དེ་རིང་སང་གསར་པ་ཅིག་འཁྱེར་འགྲོ། ཁྱེད་ཚོ་ག་རེ་བསམ་ས་དང་། ལ། ཁྱེད་ཚོ་འགྲིག་ས་རེད་པས། ད་ལྟ་དེ་ད་ལྟ་དེ་ད་ལྟ་དཔེ་ཡག་པོ་བྱས་ད། ཡིན་ནའི་སུ་ཕར་ཕྱོགས་དེ་གི་ཚུར་གནོད་པ་སྐྱེལ་ན། གནོད་པ་སྐྱེལ་དགོས་ད། དེ་རྦད་དེ་གནོད་པ་སྐྱེལ་མཁན་མི་དེ་ངས་སྔོན་མ་ད་ཡག་པོ་ཞེ་པོ་བྱས་ནས་དེ་རིང་ང་ལ་གནོད་པ་ཞེ་པོ་སྐྱེལ་སོང་ཟེར། ད་ཡིན་ན་གལ་ཡོད་མ་རེད། ངས་བཟོད་པ་སྒོམ་བྱས་ཁོ་ངས་དཔེ་དགེ་བའི་བཤེས་གཉེན་ནང་བཞིན་དགེ་རྒན་ནང་བཞིན་ལྟ་གི་ཡིན་བསམ་ནས་དེ་རེད་བསམ་བློ་འཁོར་ཐུབ་ས་རེད་པས། བསམ་བློ་ད་འཁོར་གི་མི་འདུག་ད་ང་ཚོ་ཆོས་ཏིས་སྦྱངས་ནས་ཏིས་ལས་ལི་འདུག་ད་ཡིན་ནའི་བྱེད་ཐུབ་མི་འདུག་ ཁ་སོ་སོ་གི་ཕ་གི་དེ་བྱེད་རྒྱུ་དེ་རྟག་པར་མི་ལ་བཤད་ཤོག་ཙམ་ཙམ་འདི་འདི་བྱེད་དེ་འདི་བྱེད་དེ་ད་དེ་ཕྲ་མ་མ་བཤད་བྱས་ཡིན་ནའི་ཙམ་ཙམ་ཨེ་འདྲ་སོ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 ་གི་ཨེ་འདྲ་བསམ་གྱི་ད་ཕ་གི་མི་དེ་ལབ་རྒྱུ་དེ་རང་ལབ་ཡིན་ལབ་ནི་ཡ་སོ་སོ་ལུས་འབྲེལ་མ་སྟོན་བྱས། ཁོ་གི་ལབ་རྒྱུ་ཨེ་འདྲ་ལ་བྱེད་རྒྱུ་དེ་ལབ་རྒྱུ་ལབ་མི་ཤེས་པ་ལ་དེ་ནས་ལབ་པ་ཙམ་གྱིས་ཁོ་རེ་ཡག་པོ་མ་གཏོགས། ཕན་ཟེར་གྱི་ཡོད་མ་རེད། ཕན་ཐོགས་ཅི་ཡོད་མ་རེད་པ། ཧ་གོ་གི་འདུག་ཡིན་ནའི་མུ་མཐུད་ནས་བྱེད་བསྡད་ཀྱང་། ཉིན་མོ་ད་ལྟ་ཏིས་ད་ཡོད་རེད་དེ། ད་ལྟ་བྱེད་ཀྱི་མ་རེད་མ་རེད་པ་ཡང་། ད་བྱེད་ཀྱི་མ་རེད་པ། མ་འོངས་པར་བྱེད་ཀྱི་མ་རེད་པ་ཡང་། ད་ལྟ་བྱེད་ཀྱི་མ་རེད། ཕྱི་མ་ཐུབ་ན་ད་དཔེ་ཡག་པོ་ཡོད་ཟེར། རེད། དཔེ་ཡག་པོ་ཡོད་ན་བྱེད་རྒྱུ་ཡོད་མ་རེད་པ་ནི། རང་གཅེས་འཛིན་གྱི་དྲན་གྱི་འདུག་ལ་ཟེར་ལ་ཡོད། མ་རེད། དཔེ་ཡག་པོ་འདུག་སྙིང་རྗེ། ལ་ས་ལ་ཏིས་བྱས་ནས་འདི་དྲན་གྱི་འདུག་ང་ད་ཆོ་མེད་རྒྱུ་བྱེད་ཤག་བསམ་གྱི་འདུག་ཡིན་ནའི་ཡང་། རེད་རེད། རྗེས་མ་འདི་ལ་གོ་ནི་འདི་བྱེད་ཤོག་ཏིས་ལྟར་ཚུགས་མི་འདུག་རེད་རེད། འདི་རེད་ད། ད་འདི་ག་ལེ་ག་ལེ་ཐག་ཉེ་རུ་ཉེ་རུ་བཏང་དགོས་རེད། རེད་བ། དགའ་རོགས་བྱས་ནས་དེ་སུ་ནོར་འཁྲུལ་དུ་ང་ཚོ་ཁོང་ཁྲོ་འདྲ་པོ་ཞིག་ལངས་ཡས་ཀྱི་ད་བཟོད་པ་སྒོམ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 ་པའི་སྐབས་ལ་ཡ། ཨ་ནི་དང་པོ་ལྟ་བ་ད་ལག་ལེན་བསྟར་དུས་ཙ་ནི་བཟོད་པ་ཞེ་དྲག་ཏག་ཏག་སྒོམ་ཐུབ་ཀྱི་མ་རེད་བ། ཨ་ནི་ད་ཅིག་བཟོད་པ་ཞིག་སྒོམ་ཁ་བྱས་མ་གཏོགས་ཨ་ནི་ཡང་ཁ་སོས་བས་ཁོས་ལྡོག་ཕྱོགས་འདྲ་པོ་བྱས་ལན་རྒྱག་ཡས་འདྲ་པོ་ད་ཕར་གནོད་སྐྱེལ་ཡས་འདྲ་བྱེད་ཀྱི་རེད་བ། ཨ་ནི་ཡང་བཟོད་པ་སྒོམ་པ་ཡིན་པ་ཡིན་ཙང་ཨ་ནི་དེ་ལན་རྒྱབ་ཙམ་ཞིག་ཨ་ཙི་ཕ་ངས་བས་ཞེ་པོ་ནོར་སོང་ཟེར། ང་བཟོད་པ་སྒོམ་གྱི་ཡོད་རེད་བ་ཟེར། ངས་ད་རེས་ཞེ་པོ་ནོར་སོང་ཟེར། ཨ་མོ་དེ་ཁྱོད་འགྲིག་མ་སོང་ཟེར་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་དགོངས་དག་ཟེར་ལབ་ར། ད་འདི་རྗེས་མ་དེ་ཨ་ནི་དེ་ལ་ཡག་ཏུ་འགྲོ་གི་རེད། རེད་བ། ཁོང་ཁྲོ་ལངས་འགྲོ་བྱེད་དུས་ཨོ་ད་དེ་ང་ལངས་རྒྱུ་མེད་བསམ་པ་ཅིག་རེད་བ། དེ་རྗེས་དེ་བ་ལ་ག་རོ་བྱེད་ནས་ནི་ད་ཁོང་ཁྲོ་ལངས་ཡག་གི་ཆ་རྐྱེན་རུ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 ་ཆགས་རོ་བྱེད་ན་ཨོ་ད་དེ་ང་དེའི་ནང་ལ་བསམ་བློ་བཏང་ཡ་མེད་ཟེར་བས་དེ་བ། རྦད་དེ་ཐག་རིང་པོ་བསྡད་ཀྱི་རེད་བ། ག་རོ་བྱེད་ན་ད་ཤོག་ཟེར་ང་སུ་གནོད་སྐྱེལ་ག་ཡོང་ན་ཡིན་ན་ག་ས་ཅིག་ད་ཅིག་ག་རེ་ཟེར་གནོད་པ་ཆེན་པོ་ཅིག་སྐྱེལ་ཡག་གི་བསམ་བློ་བརྗོད་ན་ད་ངས་བཟོད་པ་སྒོམ་ཐུབ་ས་རེད་བསམ་པའི་བསམ་བློ་སྤོབས་པ་སླེབས་ཀྱི་རེད། དང་པོ་ལམ་སང་སླེབས་ཡག་ཡོད་མ་རེད་ཨའོ། དགྲ་དངོས་གནས་འདི་རེད་དོ་བ། ཨོ་རེད་རེད་པ། 15་ཚེས་ཡོད་རེད། ད་འདི་འདྲ་གི་ཐོག་ནས་ག་ལེ་ག་ལེ་ག་ལེ་བསམ་བློ་ལ་ནུས་པ་སྤེལ་ནས་བསམ་བློ་ནུས་པ་སྤེལ་ནས་དང་པོ་ཞེ་དྲག་ཅིག་བྱེད་ཐུབ་ལ་མ་ཐུབ་འདྲ་པོ་ཞིག་རེད་བ། ག་རོ་བྱས་ནས་ཡང་ཨ་ཅིག་ཐུབ་མཁན་བཟོ་ལྟ་རེད་བ། ག་རོ་ད་དུང་དེ་འདྲ་བཟོད་པ་སྒོམ་སྒོམ་བྱས་ན་ད་ཐུབ་ས་རེད་སེམས་ནང་ལ་སླེབས་ཀྱི་རེད་བ། ག་རོ་བྱས་ནས་ད་གནས་ཚུལ་དེ་འདྲ་བྱུང་ན་ངས་ཉག་ཚོ་བཏང་གི་མེད་བསམ་པ་ཅིག་འོ་འདུག་སླེབས་འགྲོ་སེམས་ཀྱི་ག་ཚོད་ཁོ་སྒོམ་ན་ཁོ་རང་རང་བཞིན་གྱིས་རྦད་དེ་ཁོ་གོམས་འདྲིས་འགྲོ་ཡ་དེ་སེམས་ཀྱི་ཆོས་ཉིད་རེད་བ། གོམས་སེམས་བསྐྱར་མ་གོམས་སེམས་འབད་བརྩོན་བསྐྱར་མ་ལ་མ་ལྟོས་སེམས་ཀྱི་ཆོས་ཉིད་ཡིན་པའི་ཕྱིར་ལབ་རེད་བ། དེ་དགེ་བཤེས་ལགས། དེ་ནི་དེ་ཡོང་དུས་ནི་མི་ཕར་ཕྱོགས་དེ་གི་སྡུག་ཅག་བྱེད་པ་ཧ་གོ་རེད་བ། མིག་ཆ་མཐོང་ད། ཨ་རེད། ད་དེ་བྱེད་དུས་ཨ་ནི་ངས་ད་སོ་སོ་གི་ཨ་ཙི་ད་སྙིང་རྗེ་སྐྱེས་ནས་ནི་ཕར་ལབ་ཡ་ཡོང་སྲིད་རེད། ཡོང་སྲིད་ཀྱི་རེད། ད་དེའི་སྐབས་ལ་ཡ་གཟབ་གཟབ་བྱ་དགོས་རེད། ད་ཕར་ལབ་ཡ་དེ་ཡ་ཕར་མ་ལབ་གོང་ལ་ཡ་སོ་སོའི་སེམས་ལ་བརྟག་དཔྱད་བྱས་ནས་ངས་ཁོས་ང་ལ་སྡུག་ཅག་ལབ་སོང་ཟེར་ན་ངས་ད་དེ་ལ་ཡ་རྦད་དེ་ལན་སྡུག་ཅག་མ་རྒྱག་པ་ཅིག་ངས་ཁོ་ལ་ཕན་པ་ཅིག་གི་སྐད་ཆ་ཅིག་བཤད་དགོས་བསམ་པ་ཅིག་གྲ་སྒྲིག་བྱས། ཨ་ནི་གཞི་ནས་ཕར་ཕྱོགས་དེ་ཁོང་ཁྲོ་མ་ལངས་པ་སོ་སོ་ཁོང་ཁྲོ་མ་ལངས་པ་སྐབས་ཅིག་ལ་ཨ་ནི་དེ་བ་ག་ལས་སླ་ས་དེ་ག་རེ་ང་གཉིས་we go for cup of coffee རེད་བ། ཨ་ནི་དེ་cup of coffee མཉམ་དུ་ལ་ཨ་ནི་བཤད་ན་འགྲིག་གི་རེད་བ། དེ་འདྲ་ང་ཡི་མང་པོ་བྱེད་མྱོང་། ཤེས་ཁོང་ཁྲོ་ལངས་བསྡད་པའི་སྐབས་ལ་ཁག་པོ་རེད། ཁག་པོ་རེད།